ཟླ་བ་2་ལ་དེ་གི་འདི་གི་བཞུགས་ནས་དངོས་གནས་དེ་གི་འདིའི་ནང་ནས་དེ་གི་མི་ཕལ་ཆེར་དེ་གི་13000་ལྷག་ཟིག་ག་ད་ག་རང་མཇལ་ཁ་གནང་དེ་ནས་འདུག་བ། དེ་གི་ཅིག་ད་མཛད་སྒོ་མང་པོ་ཚོགས། ད་དེ་འདྲའི་ཅིག་ནས་ཕྱག་སྐོར་བ་ཁར་ཚང་དེ་གི་དཔེ་དེ་གི་ད་བྱིན་གྱིས་བརླབས་པ་ཟེར་ཡ་དེ་གནས་བྱིན་རླབས་ཟེར་ཡ་དེ་དེ་གི་འདི་ལས་ལྷག་ཟིག་ཕལ་ཆེར་ད་མེད་ཡ་ཆགས་བསྡད་པ་རེད། ད་དེ་ཆགས་དུས་སྒང་ལ་ད་དེ་མི་མང་ལ་ད་ག་རང་དེ་གི་ཅིག་བྱིན་རླབས་བྱེད་ཡ་གི་གོ་སྐབས་དེ་ད་ངེས་པར་དུ་དེ་གི་མི་ཁྲིད་ས་ཡོད་པ་མ་རེད། ད་སང་ཉིན་ཏག་ཏག་ཏུ་སྒོ་ཕྱེ་གི་ཡོད་མི་ཤེས་ར། ད་རིམ་པ་བཞིན་དུ་དེ་ད་100%་མཇལ་ཁ་ག་རེ་དུ་ཡོང་ན་དེ་བཏང་གི་རེད། དེ་གཟིམ་ཆུང་ར་དེ་རེད། དེ་མཇལ་ཁ་ད་བཏང་གི་རེད། དེ་ད་བཏང་གི་རེད། ད་གཙོ་བོ་ལྐོག་ཉན་དྲ་ཕྱག་མཛོད་དྲ་དེ་བདག་པོ་བྱེད་དགོས་ར། ཡིན་ན་དེ་གི་དེ་ད་ག་རང་དུས་ཚོད་དུས་ཚོད་བཏང་དགོས་ན་ག་རེ་ཡིན་ན་དེ་ད་100%་བཏང་གི་རེད། དེ་དེ་གི་བཀག་དང་ངེས་མི་བཏང་དེ་ཡ་དེ་ཕལ་ཆེར་ཆགས་གི་མ་རེད་བསམ་གི། ཕལ་ཆེར་དེ་ཉི་མ་རྟག་པར་ཉིན་གུང་གི་ཁ་ཐུག་དེ་ལ་དེ་ག་དུས་ཡིན་ན་ད་ག་རང་དེ་གི་ད་ཅིག་གང་ལ་སྐྱོར་སྦྱང་ཆེན་པོ་ར་རྩོད་པ་ར་ག་རེ་ན་འགྲོ་གི་རེད། མཚམས་མཚམས་མ་ཡང་ང་ཚོ་ད་ཁམས་པ་རུ་གང་ཚོགས་འདུ་ཚོགས་དགོས་པ་ར་ཡང་ཅིག་དེ་འདྲའི་དུས་ཚོད་ཁེལ་སོང་ན་ཉི་མ་ཕལ་ཆེར་ཉི་མ་བཞི་ལྔ་གི་ཕལ་ཆེར་འགྲོ་ཐབས་ཡོད་མེད་ས་མ་གཏོགས། དེ་མ་གཏོགས་ཉི་མ་རྟག་པར་དེ་དེ་གི་ད་མཇལ་གི་ཡོད་རེད། དེ་གི་མཇལ་ཡི་དེ་ཅི་འདི་ད་སྤྱིར་བཏང་གི་ང་ཚོ་དེ་གི་མ་ར་ཡ་ར་ཕེབས་ཁོ་ནི་སྐབས་དེ་ལ་གསུང་བཤད་ཞེ་དྲག་ཞེ་དྲག་གནང་གི་མི་འདུག་ད་ད་ཡ་ར་ཅིག་དང་མ་ཅིག་ང་ཚོ་ཅིག་འཚམས་འདྲི་ཟེར་ན་ཆོག་གི་ཅིག་ད་གཟིམ་ཡག་པོ་ཁུག་ཡོད་མེད་འདྲ་དེ་དེ་གི་ཡ་ར་བཀའ་འདྲི་རེ་བྱེད་དུ་ཅིག་ན་དཔེ་ད་གཟིམ་ར་ད་ཡག་པོ་ཁུག་འདུག་དེ་གསུང་གི་འདུག་ད་དེ་རེད། དེ་མ་གཏོགས་བཀའ་འདྲི་མང་པོ་གསུང་གི་མི་འདུག་ད་མཚམས་མཚམས་མ་ཁར་ཚང་མ་ར་དེ་གི་ཕེབས་དུས་སྐབས་དེ་གི་ཡང་དེ་གསུང་ཡ་དེ་ད་ཚིག་གསུང་ཡ་ཁ་ཤས་རེ་ཡོང་རྒྱུ་ཡོང་གི་འདུག་བ། ད་དེ་ཉི་མ་གཅིག་ལ་ཁོང་གི་དེ་གི་ད་མ་ར་ཕེབས་རུང་གི་དེ་གི་ད་ག་རེ་གནང་སོང་དེ་དེ་ཡིན་ལ་ད་དཔེ་ཁོས་ཤུགས་རྒྱག་གི་ཡོད་ཟེར། ད་ང་ཚོ་དེ་གི་ཅིག་ད་པུས་མོ་དེ་ཚོ་ན་གི་འདུག་མ་གཏོགས་གཞན་དཔེ་དེ་གི་ལུས་སེམས་གང་ཡིན་ན་དཔེ་དཔེ་ཡག་པོ་ཡོད་ཟེར། དེ་ཁོས་དེ་གི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ལ་དཔེ་དེ་གི་ཤུགས་རྒྱག་གི་ཡོད་ཟེར། ཚེ་གཅིག་ལུས་གཅིག་ལ་ཤུགས་རྒྱག་གི་ཡོད་ཟེར། འོ་དེ་འདྲའི་དེ་གི་བཀའ་དེ་འདྲ་ཟིག་གནང་སོང་། ད་དེ་མ་གཏོགས་ཅིག་ཡང་ད་དེ་དེ་མ་གཏོགས་དེ་གི་ཞེ་དྲག་ཞེ་དྲག་མང་པོ་གནང་གི་མི་འདུག་ད་ཡིན་ད་དེ་གི་ཚིག་ཁྱད་པར་ཅན་ཟིག་ག་དེ་རེད། ཁོ་དཔེ་དེ་གི་ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ལ་ཁོ་དེ་གི་ཤུགས་རྒྱག་གི་ཡོད་ཟེར། འོ་དེ་ཉི་མ་གཅིག་དཔེ་འདི་རེད། ཁར་སང་གི་ཕྱག་འདི་རེད་གནང་ནས་དེ་འདྲ་གསུངས་སོང་། ངག་ཐོག་ནས་ཡང་དག་ད་ཅིག་ལོ་རྗེས་མ་སྐུ་ལོ་བཞི་འོ་དེ་འདྲའི་ཅིག་ཕེབས་ཐུབ་པ་ཟིག་གནང་རོགས་གནང་ཟེར། འོ་དེ་བཤད། ཁར་སང་ཡིན་ན་ཡང་དཔེ་དེ་ཡག་པོ་འདུག་གསུང་གི་འདུག་འདི་དག་ད་ས་ཆ་དཔེ་ཡག་པོ་འདུག་ཁར་སང་ངི་མ་དེ་ངི་མ་དག་ཅིག་ད་རྡ་རམ་ས་ལ་དང་འདི་གཉིས་ཀྱི་ཅིག་གནམ་གཤིས་གང་ད་དེ་འདི་ཡག་པོ་འདུག་ཟེར། ཁར་སང་གི་ངི་མ་ཅིག་ལ་ཡང་ཐེངས་མ་ཅིག་ད་གསུངས་སོང་། ད་ཅིག་དྲི་མ་དྲན་ན་རེད། འོ་དེ་འདྲ་གསུངས་སོང་། ད་ནང་ཡིན་ན་ཡང་དཔེ་དག་འདི་ཡག་པོ་འདུག་ཟེར། འོ་དེ་འདྲ་གསུངས་སོང་། དེ་འདྲ་ལ་ད་རྗེས་མ་དག་ཕེབས་མ་ཕེབས་ཡ་དེ་ད་ཧ་གོ་གི་མ་རེད། ད་མི་ཤེས་ར། དག་ཡིན་ན་ཡང་དག་ང་ཚོ་ཅིག་ངེས་ནས་དེ་དེ་རེད། དག་ཅིག་ད་གདན་ས་ནས་ཡིན་ན་ག་ཚོད་ཟིག་བཞུགས་ཡ་ཡིན་ན་ང་ཚོ་ཅིག་ཅི་ཟེར་དགོས་རེད། ད་དེ་དཔེ་དགོས་མཁོ་ཆེན་པོ་དེ་ན་ཆོག་གི་ཅིག་བྱིན་རླབས་ཀྱི་ཚ་ཁ་ཆེན་པོ་དེ་ཆགས་ཀྱི་ཡོད་ར། ད་འབྲས་སྤུངས་གི་བླ་མ་ར་དེ་འདྲ་འདི་དག་དེ་ང་ཚོ་དག་རེ་བ་རྒྱག་གི་ཡོད་རེད།